So special thanks all those people who really is showing not only just interest, but is some willing, some sort of, what's the feeling, want to help. So I very much appreciate. And our work, not only just preservation of Tibetan culture, but this is something, you see, now today, allopathic medicine much developed, really remarkably developed. Yet, you see, too much chemical, sometimes side effect there. So this herbal medicine, you see, some people now really showing genuine sort of interest. You see, medicine without chemical, isn't it? So therefore, this is small sort of, let's say, the organization. I think, you see, there is real opportunity to further develop and eventually can be sort of worldwide sort of, how to say, one sort of method to help human health. So I very much appreciate. Thank you very much. Thank you. Thank you. Very much. Thank you. Please sit down here. I feel a bit better today. The cough is better. Now it's not too bad. Do I have a temperature? Yes, Your Holiness, you still have a little temperature. You can stop taking the medicine that regulates temperature for a while. I took it yesterday and this morning as usual. And this morning I took Digic. Go on taking that, please. Your Holiness, you should allow yourself a little rest. This evening, like yesterday evening, I'll take Gaba 16 and Kyunga Gyaltshen, as you prescribed for me. བོད་སྨན་བསྟེན་མཁན་གྱི་དཔེར་ན་བོད་སྨན་སྤྲོད་མཁན་གྱི་ཨེམ་ཆིའི་ངོས་ནས་ཡིན་ནའི། If the doctor who prescribes Tibetan medicine is a Buddhist, he may, when giving the medication, either pray or recite mantras. ད་ག་ནང་བཞིན་གྱི་སྨན་ཟ་མཁན། It may likewise be useful if the patient happens to be a Buddhist, then he or she can pray or meditate while taking the medicine. ཁོ་ཕན་ཐོགས་ཡོད་བསྡད་པ་ཞིག་རེད། དེ་ཡིན་ནའི་རྩ་བའི་སྨན་གྱི་གཞུང་ཁོ། Since, however, the basic text on Tibetan medicine is something separate from Buddhism, Tibetan medicine can be beneficial even when doctor or patient are not Buddhists. སྨན་དེ་ཕན་ཐོགས་ཡོད་བསྡད་པ་རེད་མ་གཏོགས། ཡང་ཁོ་མ་ཕན་ཅིག་ད་ཆགས་ཀྱི་མ་རེད་པ། དེ་འདྲ་རེད་ཤག། ད་གང་ལྟར་མི་མང་པོ་ཅིག་བོད་སྨན་ཟས་ནས་ན་ཚ་དྲག་སུ་བྱས་དེ་ངས་ཁ་ས་ར་ང་ཁོ་ཚོ་དེ་རྒྱ་གར་གྲོགས་པོ་དེར་དགའ་རོགས་ཤིག་ཐུག་པ་ཡིན། ཁོ་རང་ཚོས་གསོ་བ་རིག་པ་ལ་དོ་སྣང་ཡོང་ཡག་དེ་གསོ་བ་རིག་པ་ལ་ཅིག་ག་ཚོད་རིག་གནས་གསར་པ་རུ་ཞིག་ལ་ཡ་མཚན་པོ་རུ་བརྩིས་བྱས་དོ་སྣང་བྱེད་པ་མ་རེད། ཁོ་རང་ཚོ་རང་ཉིད་དཀའ་ངལ་འཕྲད་ནས། ཨེ་ནི་བོད་སྨན་གྱི་ཕན། བོད་སྨན་གྱི་ཕན་ཙང་ཨེ་ནི་གཞི་ནས་བོད་སྨན་ལ་ཡ་དོ་སྣང་སླེབས་བྱས་ད་རྒྱབ་སྐྱོར་བྱེད་མཁན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ག་ཞུ་རེད་དེ། མི་སྤྱིའི་ད་གང་ལྟར་འཕྲོད་བསྟེན་གྱི་ཞབས་འདེགས་ཞུ་ཡ་ཅིག་ཆགས་ཀྱི་ཡོད་རེད། ད་འདི་ཡུ་རོབ་ལ་གང་ས་དཔེར་ན་པོ་ལན་ཆ་བཞག་ན་ཁོ་ར་ཁྲིམས་མཐུན་གྱི་ཡང་བོད་པའི་སྨན་ཁང་ཆུང་ཆུང་ཅིག་ཕ་གིར་ཚུགས་བྱས་ག་ལ་གང་འཚམ་ཕན་ཐོགས་ཡོད་པ་ཅིག་རེད། ད་དེ་འདྲ་དེ་འདྲ་བྱས་ནས་རྒྱ་གར་ནང་ཁོ་ཁྲིམས་མཐུན་ཆགས་ཚར་དུས་རིམ་པས་རིམ་པས་ལུང་པ་གཞན་དག་ནང་ལོགས་ལ་ཁོ་ཏན་ཏན་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་བོད་སྨན་འདི་ད་དཔེར་ན་རྒྱ་སྨན་ཟེར་ལབ་དུས་ཅིག་ཨ་ཁུ་པན་ཆ་ཟེར་སོགས་ཅིག་འཛམ་བུ་གླིང་ག་ས་ག་ལ་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་བ། ད་བོད་པའི་སྨན་འདི་ནང་བཞིན་ཅིག་ཡོང་ཡ་ཏན་ཏན་ཡོང་གི་རེད། ས་དེ་འདྲ་ཡིན་དུས་ང་ཚོ་བློ་ཕར་རྒྱ་རུ་བསྐྱེད་ནས་ཤུགས་རྒྱབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཡོང་ཡག་གི་མཐུན་རྐྱེན་གཙོ་བོ་གཅིག་དེ་མི་ཆ་དགོས་ཀྱི་ཡོད་རེད། ཁ་སང་རང་ང་ཚོ་སྐད་ཆ་བྱུང་། སློབ་ཕྲུག་བརྒྱ་ཕྲག་ཁ་ཤས་ཟེར་ཡ་དེ་ཉུང་དྲགས་པ་རེད་ད། སྨན་པ་སྟོང་ཕྲག་སྟོང་ཕྲག་ཐོན་ཐུབ་པ་ཅིག་འདི་ང་ཚོ་བསམ་བློ་བཏང་དགོས་རེད། ཨོ་ཁ་སང་སྐད་ཆ་བྱུང་། ད་དེ་འདྲ་ཡིན་དུས་ད་སློབ་སྦྱོང་བྱེད་ཡག་ད་ཅིག་སྒྲིག་འཛུགས་དེ་རྒྱ་ཆེ་རུ་བཏང་སློབ་སྦྱོང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཡང་ང་རང་ཚོའི་སྨན་པ་ཅིག་ད་ང་དྲང་པོ་ཅིག་བཤད་ཀྱི་ད་ཡང་སེམས་ལ་དྲན་པ་དེ་བཤད་ཀྱི་ཡོད་ད། སོ་སོ་གང་འཚམ་ཤེས་བསྡད་པ་དེ་གིས་ཨ་ནི་བོད་སྨན་རྒྱུས་མེད་སོ་སོ་བས་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བྱས་བྱས་ཨ་ནི་སོ་སོ་སྒེར་གྱི་དོན་དག་དེ་ཡག་ཐག་ཆོད་ཅིག་སྒྲུབ། ཨ་ནི་སྤྱི་པའི་དོན་དག་ལ་ཡ་མ་ཆོག་ཤིག་ཤིག་ཞེས་བསྡད་དེ་ཡ་དེ་འདྲའི་སྨན་པ་ཞིག་བྱེད་དགོས་ད་ཤེས་སོང་ཨ། བྱེད་ཀྱི་མེད་ན་མ་བྱེད་པ་རང་བྱེད། སོ་སོ་སྒེར་པ་རང་ཐོན་བྱེད། དེ་སྨན་རྩིས་ཁང་དེ་ཡང་ལས་ཀ་བྱས་པ་ཡིན་ན་སོ་སོའི་ཅིག་ནུས་པ་དང་ཅིག་སོ་སོའི་དུས་ཚོད་བརྒྱ་ཆ་60་70་དེའི་ཐོག་བཏང་དགོས་རེད་མ་གཏོགས་ཕྱི་ལོགས་ཕར་ཕྱིན་བྱས་ཕར་ཕྱིན་ཚུར་ཕྱིན་འབུལ་སྡུད་འགྲོ་གི་ཡོད་པ་སོ་འབུལ་སྡུད་འགྲོ་གི་ཡོད་པ་སོགས་འདྲ་སྨན་པ་བྱས་ཤེས་སོང་ཨ། དེ་ཞེ་པོ་ཅིག་གལ་ཆེན་པོ་རེད། སྔས་མ་འདི་བསྟན་འཛིན་ཆོས་གྲགས་ལགས་ཡོད་པའི་ཁ་ཐུག་ལ་ཡ་ཕྱི་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་ཚུར་འཁོར་དུས་ཙ་ནས་འབྲོག་ལོ་འབྲོག་ལོ་ཟེར་ནས་ཁོ་རང་པས་དངུལ་ལ་ག་རེ་ཡོད་ཚུར་འཁྱེར་ཡོང་བྱས་སྨན་རྩིས་ཁང་རྩིས་སྤྲད་དགོས་རེད་ད། ཤེས་སོང་ཨ། དེ་རིང་ཁ་སང་དེ་འདྲ་གོ་ཡ་མི་འདུག་ག་ཕྱི་ལོགས་ལ་ཕྱིན་པ་ཡིན་ན་སོ་སོའི་ཨམ་ཕྲག་ནང་ཆ་ཚང་བླུགས་ཤོག་མ་གཏོགས་དེ་འདྲའི་སྐད་ཆ་མི་འདུག་ག་ས་དེ་ཚོའི་གྲས་དེ་གང་ལྟར་སྨན་རྩིས་ཁང་གི་མིང་གི་ཐོག་ནས་ཕྱི་ལོགས་འགྲོ་གི་ཡོད་རེད། སོ་སོའི་དོན་དག་ནི་དགོས་ཀྱི་རེད་དེ་ཡིན་ནའི། དོན་དག་གལ་ཆེ་དེ་སྤྱི་པའི་དོན་དག་དེ་ཐོག་ལ་ཡ། སེམས་ཤུགས་སྒྲིམ་བྱས་དེ་དཔེ་གལ་ཆེན་པོ་རེད། ང་ཚོ་འདིའི་ནང་ཅིག་འདུག་ག་སྨོན་ལམ་འདི་ནང་དེ། ག་ས་དེ་སྨོན་ལམ་དེ། ཐུགས་མཐུན་ཁྲིམས་གཙང་བསླབ་གསུམ་རྣམ་དག་ཅིང་། ཕྱི་ནང་བར་གཅོད་ཉི་ཚེས་མི་བརྫི་བར། རྒྱ་ཆེར་ཐོས་བསམ་སྒོམ་པའི་བགྱི་བ་ལ། ཉིན་མཚན་ཀུན་ཏུ་གཡེལ་བ་མེད་པར་ཤོག་ཟེར་ནས། བྱས་ནས་ད་ག་ད་སློབ་སྦྱོང་ཡོད་པ། ཨེ་ནས་བསླབ་པ་གསུམ་ཟེར་ལབ་དུས་ཙང་ནས་སོ་སོ་སྒེར་གྱི་སྤྱོད་པ་དེ་སོ་སོ་སྒེར་གྱི་སྤྱོད་པ་ཡག་པོ་ཡོད་པ། ཚུལ་ཁྲིམས་ཀྱི་བསླབ་པའི་ཉམས་ལེན་ཡོད་པ། ཏིང་ངེ་འཛིན་གྱི་བསླབ་པའི་ཚད་ལོངས་ད་མེད་ན་ཡང་གང་འཚམ་གྱི་རྣམ་གཡེང་ཁོ་རང་སྒང་ལ་འགྲོ་བསྡད་མཁན་མེད་པ། ཨོ་དེ་ནས་ཤེས་རབ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཇི་ལྟ་ཇི་སྙེད་ཀྱི་ད་དོན་དང་འབྲེལ་བའི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ད་ནུས་པ་ཡོད་པ་ཅིག་དགོས་འདུག་ཨ། ས་དེ་འདྲ་ཡིན། ཨེ་ནི་གལ་ཆེ་ཤོས་ཅིག་ཤེས་ཚད་གཅིག་པོ་གིས་འདང་གི་ཡོད་མ་རེད། སྨན་པ་ཅིག་མིའི་སྲོག་སྐྱོབ་མཁན་ཅིག་ཡིན་དུས་ཙང་ནས་སེམས་པ་བཟང་པོ་དགོས་རེད། དཔེར་ན་ང་རང་ཚོ་ཤེས་ཀྱི་འདུག་ཨ། དེ་བ་ཅིག་སྨན་ཁང་ཆེན་པོ་དེ་རུ་ཕྱིན་པའི་ཁ་ཐུག་ལ་ཨེམ་ཆི་མཁས་པ་ཡོད་རེད། ཏན་ཏན་མཁས་པ་ཡིན་གྱི་རེད། ད་ག་ནང་བཞིན་གྱི་ཅིག་འཕྲུལ་ཆས་དེ་ཚོ་ཧ་ལས་པ་ཡོད་རེད་དེ། ཨེམ་ཆི་དེའི་གདོང་ནང་ལ་ཡ་ཅིག་མིའི་ཚོར་བ་ཟེར་མེད་དེ་བའི་བཟོ་འདྲ། ཅིག་གད་མོ་ཟེར་མ་གད་བཟོ་འདྲ་མཐོང་པ་ཡིན་ན། ཨའོ་ཨེམ་ཆི་དེ་ང་ཚོད་ལྟ་བྱེད་ཀྱི་མི་འགྲོ་བསམ་འདྲ་དྲན་གྱི་འདུག་བ། ཤེས་སོང་ཨ། སྔས་མ་དེ་འདྲ་གོ་ཡག་ཡོད་རེད། ཅིག་སྨན་ཁང་རྒྱ་གར་སྨན་ཁང་དེ་འདྲ་ཁ་ཤས་ལ་ཡ་ནད་པ་ཅིག་ངོ་ཤེས་དེ་འདྲ་མེད་པ་ཡིན་ན་ཨེ་ནི་ཅིག་ཚོད་ལྟ་བྱེད་ཡག་བཟོ་འདྲ་དེ་འདྲ། ད་དེ་རིང་ཁ་སང་རྒྱ་ནག་ལ་ཞེ་པོ་བཤད་འདུག་བ། མིའི་དབང་པོ་བཀོག་བྱས། དོན་ལྔ་སྣོད་དྲུག་དེ་འདྲའི་ཆ་ཤས་འདི་འདྲ་བཀོག་བྱས། ཨ་ནི་ཚོང་རྒྱག་དེ་འདྲའི་མང་པོ་བྱུང་བསྡད་འདུག་བ། ངས་བ་ས་ལ་ལ་ཡ་ཕྱི་རྒྱལ་གྱི་མི་དེ་འདྲ་ཁག་གཉིས་ཕྱི་རྒྱལ་ལུང་པ་དེ་འདྲ་རེ་ཐུག་སོང་བ། ད་མིའི་ཨ་ནི་ཅིག་མཆིན་པ་དང་ཅིག་གློ་བ་དང་སྙིང་དེ་འདྲའི་ཚོང་རྒྱག་མཁན་དེ་ཚོའི་དོན་དག་ལ་ཡ་ཨ་ནི་ལྐོག་བསད་བཏང་བྱས་དེ་འདྲ་བཤད་ཀྱི་འདུག་བ། ས་དེ་ཚོའི་གྲས་དེ་མི་ལ་བརྩེ་བ་ཟེར་ཡ་དེ་མེད་ན་ད་དེ་ཡོང་གི་ཡོད་རེད། ང་ཚོ་དེ་སྔ་ཡིན་ནའི་བོད་ལ་ཡ་ཡེ་ཤེས་ཕུན་ཚོགས་ལགས་ཕལ་ཆེར་ཤེས་ཀྱི་རེད། ང་ཚོ་དེ་བཤད་ཡོང་ང་། ཨེམ་ཆི་ཅིག་ཅིག་དང་ཅིག་ཅིག་མཁས་པ་ཞིག་ཡོད་རེད། ཡིན་ནའི་ཐུགས་སེམས་བཟང་པོ་རང་ཡོད་མ་རེད། ས་ཞིག་ད་ཕེབས་མི་འདུག་ཟེར་བཤད་ཡོང་ང་རེད་བ་ཡ། ཨེ་ནི་སྨན་པ་ཅིག་ཅིག་ཅིག་ཐུགས་སེམས་བཟང་པོ་ཞེ་པོ་ཅིག་ཡོད་དེ་སྨན་དེ་ཕན་པོ་ཞེ་པོ་ཅིག་ཡོང་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྨན་པ་ཅིག་ཡིན་ན། གསོ་བ་རིག་པ་ཟེར་ནས། གཞན་གྱི་ལུས་སྲོག་ད་སྐྱོབ་ཡག་ཟེར་ནས་མི་འདུག་ལུས་གསོ་ཡག་ཟེར་ནས་མི་འདུག་དེ་འདྲ་ཞིག་མ་ཡིན་དུས་ཙང་ནས་ཕན་པའི་བསམ་པ་ཞིག་མེད་ན། འདི་ང་རའི་ལག་ཤེས་ཡིན་བསམ་པའི་བཟོ། ངའི་ལྟོ་གོས་དོན་དག་ཡིན་བསམ་བྱས་པ་ཡིན་ན་ཁག་པོ་ཞེ་དྲག་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕན་པའི་བསམ་པ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཕན་པའི་བསམ་པ་སྐྱེ་ཡག་དེ། སྨན་བཅོས་སྨན་གཞུང་གི་ཐོག་ནས་ལག་རྩལ་དེ་ལབ་ཀྱི་ཡོད་རེད། ཕན་པའི་བསམ་པ་སྐྱེ་ཡག་དེ་སངས་རྒྱས་པའི་ཆོས་ལས་བཤད་ཡོང་གི་ཡོད་རེད། རེད་དང་། རྒྱུ་དང་འབྲས་བུའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་དེ་གི་ཐོག་ནས་ཇི་ཙམ་གྱིས་གཞན་ལ་ཕན་བདེ་སྒྲུབ་ཡག་གི་བསམ་པ་བཟང་པོ་ཞིག་སྐྱེས། གཞན་ལ་ཕན་བདེ་སྒྲུབ་པ་ཡིན་ན་རང་ལ་གནས་སྐབས་དང་མཐར་ཐུག་ལ་ཡང་ཕན་ཐོགས་ཡོད་དེ། ད་ཇི་ཙམ་གྱིས་རང་དོན་ཁོག་ལ་བཅུག་ནས་བྱས་པ་ཡིན་ན་གང་ལྟར་གཞན་དོན་མེད་པའི་སྒོ་ལ་རང་དོན་ཡང་མི་འགྲུབ་མཁན་ཅིག་གིས་ད་དེ་སངས་རྒྱས་པའི་གཞུང་གི་ནང་ལ་གསུངས་བསྡད་ཡ་དེ། དེ་དང་ཨེ་ནི་སྨན་པའི་ལག་རྩལ་གཉིས་པོ་དེ་ཟུང་དུ་འབྲེལ་ཏེ་ཕྱིན་པ་ཡིན་ན། གསོ་བ་རིག་པ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་ལམ་གྱི་གྲས་ལ་ཞིག་སླེབས་ཡོང་གི་ཡོད་རེད། ད་ལྟ་སྨན་སྦྱིན་ཟེར་དེ་སྦྱིན་པའི་ཉམས་ལེན་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། འདི་ཁྱེད་རང་སེམས་ལ་བཞག་རོགས་གྱིས་ཟེར་ཡིན། བྱས་ཙང་ད་ང་ཚོ་དུས་སྐབས་གསར་པ་ཞིག་ལ་སླེབས་ནས་མི་མང་པོ་ཐུག་ཡག་དང་ཅིག་ཉམས་མྱོང་མང་པོ་གསོག་ཡག་ཡོད་བསྡད་པ་དེ་ང་ཚོ་རྐྱེན་ངན་གྲོགས་ལ་ཤར་རེད། སོ་སོའི་ལུང་པ་བྲལ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་གོ་སྐབས་བཟང་པོ་ཞེ་པོ་ཅིག་ད་ང་ཚོ་རག་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚང་མ་ལོག་གི་ཆ་ཆེན་དེ་མ་བསྡད་པ་བྱས། ཆོག་ཤེས་བྱས་མ་བསྡད་པ་བྱས། མུ་མཐུད་ནས་ཡར་རྒྱས་འགྲོ་ཐུབ་ཡག་ཅིག་དང་། ཅིག་གི་བློ་གྲོས་ཀྱི་རྣམ་དཔྱོད་ལོ་རེ་ལོ་རེ་ནས་གོང་དུ་འཕེལ་ཐུབ་ཡག་ཅིག་དེ་བསམ་བློ་བཏང་དགོས་རེད། ཁྱེད་རང་ཚོ་ནང་ཚང་གོ་བསྡུར་བྱེད་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་གཅིག་གཅིག་ལ་སྤམ་བྱེད་ཀྱི་ཡོད་པའི་བཟོ་འདྲ། ཕྲག་དོག་བྱེད་ཀྱི་ཡོད་པའི་བཟོ་འདྲ་དེ་འདྲ་མེད་པ་བྱས། ཁྱེད་རང་ཚོ་གཅིག་གཅིག་གི་མི་ལེགས་བཤད་དང་ཉམས་མྱོང་གསར་པ་དེ་འདྲ་ཡོད་པ་ཡིན་ན་དེ་ཁྱེད་རང་ཚོ་གོ་བསྡུར་བྱས། ཁྱེད་རང་ཚང་མ་ལོག་ཕ་གིའི་ཁ་སོ་ཉམས་མྱོང་འདི་བགོ་བཤའ་རྒྱབ་ཐུབ་པ་བྱུང་བ་ཡིན་ན་ཕན་གྱི་རེད་པ། ང་དེ་ཞིག་ལབ་སྙིང་འདོད་བྱུང་། གཞན་ང་བཤད་ཡག་གང་ཡང་མི་འདུག་ཁྱེད་རང་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རང་ཚོ་སྦྱིན་བདག་ཚོ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། So special thanks all those people who really showing not only just interest, but some willing, some sort of, what's the feeling, want to help. So I very much appreciate. And our work, not only just preservation of Tibetan culture, but this is something, you see, now today, allopathy medicine much developed, really remarkably developed. Yet, you see, too much chemical, sometimes side effect there. So this herbal medicine, you see, some people now really showing genuine sort of interest. You see, medicine without chemical, isn't it? So therefore, this is small sort of, what's it, organization. I think, you see, there is real opportunity to further develop and eventually can be sort of worldwide sort of, how to say, one sort of method to help human health. So I very much appreciate. Thank you very much. Thank you. Thank you. Very much. Thank you. ཡ་ཨ་ནི་ད་ག་ཡིན། ཐུགས་རྗེ་ཆེ།